ལྷན་རྒྱས་ཚོ་ཁམས་བཟང་། རྣམ་ཚོ་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གི་ལེ་ཚན་འདི་ནང་ཡིན་པ་ན་གལ་སྲིད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོང་དང་ཨ་ནི་ཨ་རིའི་སྲིད་འཛིན་ཊྲམ་སྤྱི་ཟླ་3་པའི་ཚེས་པ་1་ལ་ཕོ་བྲང་དཀར་པོའི་ཨོ་ཝལ་ཨོ་ཕིས་ཞེས་པ་འདི་ནང་ལ་ཨ་ནི་མཇལ་འཕྲད་གནང་རྗེས་གྲོས་གླེང་བྱུང་རྒྱུ་འདི་ད་ཊྲམ་གྱིས་ཁོ་རང་གི་བློ་འདོད་ལྟར་བྱུང་མེད་པ་བྱས། དེ་ནང་བཞིན་ཛེ་ལན་སི་ཀི་ཡིན་པ་ན་ཁོ་རང་གི་རྒྱལ་ཁབ་འདི་དགྲ་བོ་ཨུ་རུ་སུའི་བར་ལ་འགོ་དགོས་ཀྱི་མེད། ཁོ་རང་གི་ལུང་པའི་ཆ་ཤས་ཏིལ་འབྲུ་ཙམ་ཡང་ཨ་ནི་ཨུ་རུ་སུ་ལ་སྤྲད་ཀྱི་མེད་འདུག་བྱས་ནས་གྲོས་མོལ་དེ་སེམས་ནང་བསམ་པ་ནང་བཞིན་གྲུབ་མེད་དུས་ཙམ་པ་ཡིན་པ་ན་མི་མང་པོ་ཅིག་གིས་གསར་འགོད་པ་ཡིན་ནའི་ཁོང་ལ་ཟུར་ཟ་བྱས་བྱས་དབྱིན་ཇིའི་དུག་ལོག་སུཊ་ལབ་རེད་པ། དབྱིན་ཇི་ནང་བཤད་ན་དེ་ག་རེ་བྱས་ནས་གོན་མེད་ཟེར། ད་དེ་ནང་བཞིན་གྱི་ཁོང་གི་ཊྲམ་གྱི་སྲིད་འཛིན་གཞོན་པ་ཡོད་པ། ཁྱེད་རང་གིས་ཨ་རི་ལ་ཐུགས་རྗེ་གནང་ཟེར་གྱི་མི་འདུག་ཟེར། ད་གུས་ཞབས་བྱེད་ཀྱི་མི་འདུག་ཟེར། ད་ཟུར་ཟ་དང་བརྙས་བཅོས་ཀྱི་ངོ་བོ་ཅིག་ང་ཚོ་འཛམ་བུ་གླིང་གི་མི་ཚང་མས་མཐོང་དུས་ཧང་སང་ཧོན་འཐོར་རེད་པ། མཐོང་དུས་མི་ནི་ལ་མི་མང་པོ་ཅིག་ཨ་ནི་སེམས་ནང་སེམས་ཚོར་སྐྱོ་པོ་ར་ཅིག་བྱུང་སོང་ཨ། ཨ་ནི་ང་ཡང་སྐྱོ་པོ་ར་ཅིག་བྱུང་སོང་། གཟིགས་མོ་གཟིགས་མཁན་ཁྱེད་རང་ཚོ་ཡིན་པ་ནའི་སྐྱོ་པོ་ཅིག་བྱུང་ཡོད་རེད་པ། ད་རྒྱལ་ཁབ་ཅིག་དཀའ་ངལ་འཕྲད་བསྡད་དུས་ཙམ་པ་ཡིན་པ་ཡིན་ན་དུག་ལོག་འདི་གོན་མེད་པས་ཟེར། ད་ཟུར་ཟ་བྱས། ད་ཐུགས་རྗེ་གནང་ལབ་མི་འདུག་ཟེར། ད་གུས་ཞབས་བྱེད་ཀྱི་མི་འདུག་ཟེར་སྐད་ཆ་བཤད་ཀྱི་དུས་ཚོད་མ་རེད་པ། ཡང་ཨ་འདྲ་ཅིག་བཤད་པའི་རྗེས་སུ་ཡིན་པ་ཡིན་ན་ཨ་ནི་ཛེ་ལན་སི་ཀི་ཡུཀ་རེན་གྱི་སྲིད་འཛིན་ཁོང་ཕོ་བྲང་དཀར་པོ་ནས་འདུག་བྱས་ནས་ཁ་བྲལ་ནས་ཐད་སོང་ཨ། ཐད་ཚར་བའི་རྗེས་སུ་ཡིན་པ་ན་ད་དྲ་རྒྱའི་སྒང་ལ་ཡིན་པ་ཡིན་ནའི་ལས་ཨ་རིའི་མི་སེར་མང་པོ་ཅིག་གིས་ཨ་ནི་ད་སོ་སོའི་སེམས་ཚོར་དེ་མར་བྲིས་གནང་ཤག་ཁོང་ཚོས་མང་པོ་ཅིག་གིས་ག་རེ་གསུངས་འདུག་ལབ་ཡིན་ན་ཨ་ནི་ཊྲམ་ད་ཨ་རིའི་མི་སེར་ཚང་མའི་འགོ་ཁྲིད་ད་རེད། དེ་ལས་ཚང་མས་ཨ་འདྲ་མ་རེད་ཟེར་བ། མི་སེར་ཚང་མ་ཡིན་པ་ཡིན་ན་གདུང་སེམས་མཉམ་སྐྱེད་ཡོད། ཡུཀ་རེན་མཉམ་དུ་ཡོད་འདུག་བྱས་ནས་མང་པོ་བྲིས་གནང་ཤག་ལ་ནི་དེ་ནང་བཞིན་ང་རང་ཚོའི་བོད་རིགས་ཅིག་གིས་ཡིན་པ་ཡིན་ནའི་ལས་ཁོང་ལ་བསྟོད་བསྔགས་བཏང་གནང་ཡ་གི་ཨ་ནི་སྙན་ངག་ཅིག་བྲིས་གནང་ཤག་དེ་ཁྱེད་རང་ཚོ་ལ་མཉམ་སྤྱོད་ཞུ་གི་ཡིན་ད། ངོ་དེབ་ཐོག་ལ་ག་རེ་བྲིས་གནང་འདུག་ལབ་ཡིན་ན། དུས་རབས་ཀྱི་དཔའ་བོ། དགྲ་བོའི་གཏུམ་སྤྱོད་ཆེ་ཡང་མགོ་མ་སྒུར། རང་གཤིས་བཟང་པོས་རང་གི་རྒྱལ་ཁབ་སྐྱོང་། ཐབས་དང་ཤེས་རབ་སྤྱད་དེ་ཕ་གཞིས་སྲུང་། རང་ཉིད་བློས་གཏོང་རང་སྡེ་སྐྱོང་བར་མཁས། དུས་རབས་གསར་པའི་དཔའ་བོ་ཁྱེད་ལ་བསྟོད། ཨ་ནི་དུས་རབས་གསར་པའི་དཔའ་བོ། ཨ་ནི་ཁོང་ལ་བསྟོད་པ་གནང་རྒྱུ་ཅིག་བྲིས་གནང་ཤག་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོང་ཕོ་བྲང་དཀར་པོ་ནས་ཐད་ཚར་བའི་རྗེས་སུ་ནི་ག་རེ་བྱུང་བ་རེད་ཞུས་པ་ཡིན་ན། ད་དེའི་ཉིན་མོ་དེ་འདུག་བྱས་གནས་ཚུལ་འདི་ཡོང་དུས་བྱུང་དུས་ཙམ་པ་ཡིན་པ་ཡིན་ན་འཛམ་གླིང་གི་གསར་ཁང་གི་ཐོག་ནས་ད་མི་ཚང་མས་མཐོང་བསྡད་དུས་ཙམ་པ་ཡིན་ན་ཡིད་ཕངས་པ་དང་དེ་ནང་བཞིན་གྱི་སོ་སོའི་ཚོར་སྣང་དེ་མཉམ་སྤྱོད་བྱེད་མཁན་མང་པོ་ཞིག་བྱུང་ཡོད་རེད་པ། བྱུང་ཚར་བའི་རྗེས་སུ་ཡིན་པ་ཡིན་ན་ད་ལྟ་དབྱིན་ཇིའི་ལུང་པའི་སྲིད་བློན་ཁོང་གིས་ཨ་ནི་ག་རེ་གསུངས་འདུག་ཞུས་པ་ཡིན་ན། དབྱིན་ཇིའི་ལུང་པའི་སྲིད་བློན་ཁོང་གི་མཚན་ལ་ཡིན་ན་ཁེར་སི་ཊར་མར་རེད་ཤག་པ། ད་ཁོང་གིས་གསར་ཁང་ཁག་ལ་གསལ་བསྒྲགས་བསྐྱངས་རྗེས་ག་རེ་གསུངས་སོང་ལབ་ཡིན་ན། ད་སེམས་ཕངས་པོ་ཞེ་དྲག་བྱུང་སོང་ཟེར་བ། ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོང་ཕོ་བྲང་དཀར་པོར་ཐད་རྗེས་དེ་ནས་མི་ད་ཊྲམ་དང་སྲིད་བློན་གཞོན་པ་ཁོ་གཉིས་སྲིད་འཛིན་གཞོན་པ་ཁོ་གཉིས་གཉིས་ཀ་ད་ཐབས་སྐྱོ་པོ་ར་ཅིག་བཟོས་ར་བཟོ་དུས་ཙམ་པ་ཡིན་ན་ཨ་ནི་ད་ལྟ་ཡུ་རོབ་ཀྱི་དཔོན་པོ་ཚང་མ་མཉམ་དུ་འཛོམས་བྱས་ཟེར་བ། ཁོ་རང་གིས་སྣེ་ཁྲིད་པའི་འོག་ལ་ཨ་ནི་ཁོང་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་བ། ཨ་ནི་དེ་ནང་བཞིན་ཁོང་ཚོ་ཚང་མ་ལོ་དབྱིན་ཇིའི་ལུང་པར་ཕེབས་བྱས་ཨ་ནི་ཚོགས་འདུ་ཚོགས་ཡ་ཡིན་འདུག་བྱས་ནས་གསར་ཁང་ཁག་ལ་གསལ་བསྒྲགས་བསྐྱངས་གནང་སོང་ཟེར་བ། གསར་ཁང་ཁག་ལ་གསལ་བསྒྲགས་བསྐྱངས་གནང་བའི་རྗེས་ཀྱི་ཉིན་མོ་དེ་ཡིན་པ་ཡིན་ན་ཨ་ནི་ཡུ་རོབ་ཀྱི་ལུང་པ་18་ནས་འགོ་ཁྲིད་མང་པོ་ཅིག་དབྱིན་ཇིའི་ལུང་པའི་སྲིད་བློན་གྱི་སྣེ་ཁྲིད་འོག་ལ་ཁོང་ཚོ་ཡིན་པ་ཡིན་ན་ས་ཆ་ག་པར་འཛོམས་གནང་འདུག་ལབ་ཡིན་ན་ལན་ཁ་སི་ཊར་ཧའུ་སི་ཟེར་འདུག་པ། ད་ཁང་པ་དེ་ཡིན་ན་དུས་རབས་19་ནང་ལ་ཡིན་པ་ཡིན་ན་ད་ལྟ་དབྱིན་ཇིའི་རྒྱལ་རྒྱུད་ཡོད་པ་རྒྱལ་པོ་དང་ད་རྒྱལ་པོའི་བཙུན་མོ་དང་དེ་ཚོ་སྤུ་གུ་དང་དེ་ཚོ་བསྡད་སའི་ཕོ་བྲང་ཅིག་རེད་ཤག་རེད་པ། ཁང་པ་ཆེན་པོ་ཞེ་པོ་ཅིག་རེད་ཤག་དུས་རབས་19་ནང་གསར་བཙུགས་གནང་རྒྱུ་རེད་ཤག་གསར་བཙུགས་ཁང་པ་དེ་བཟོ་དུས་ཙམ་པ་ཡིན་པ་ཡིན་ན་ལོ་15་འགོར་བ་རེད་ཤག་ཨ་ནི་ཁང་པ་དེའི་བཟོ་བཀོད་དང་དེ་ཚང་མ་ལ་ཡིན་པ་ཡིན་ན་དབྱིན་ཇིའི་རྒྱལ་རྒྱུད་རྒྱལ་པོ་བཞུགས་སའི་ཨ་ནི་ཕོ་བྲང་གི་བཟོ་བཀོད་རེད་ཤག་རེད་པ། ད་ད་ལྟའི་ཆ་ནས་དུས་རབས་21་ནང་ཡིན་པ་ཡིན་ན་ཁང་པ་དེ་ད་ད་ལྟ་ཆབ་སྲིད་པ་དེ་འདྲའི་མཇལ་འཕྲད་གནང་ས་དང་ཚོགས་འདུ་ཚོགས་ས་ལ་ཨ་ནི་གྱུར་ཤག་ཟེར་བ། ད་ལན་ཁ་སི་ཊར་ཧའུ་སི་ཞེས་པ་དེ་ནང་ལ་ཨ་ནི་དབྱིན་ཇི་ལུང་པའི་UK་United Kingdom་གི་སྲིད་བློན་གྱི་དབུ་ཁྲིད་འོག་ལ་ཨ་ནི་ཡུ་རོབ་ཀྱི་རྒྱལ་ཁབ་འདྲ་མི་འདྲ་18་ཀྱི་ཨ་ནི་འགོ་ཁྲིད་དེ་ཚོ་ཡིན་པ་ཡིན་ན་ཕེབས་རྗེས་ཨ་ནི་ཚོགས་འདུ་ཚོགས་གནང་སོང་། དབྱིན་ཇི་ལུང་པའི་སྲིད་བློན་གྱི་སྣེ་ཁྲིད་འོག་ལ་ཨ་ནི་ཡུ་རོབ་ཀྱི་རྒྱལ་ཁབ་18་ཅིག་གི་ཨ་ནི་ སྲིད་འཛིན་དང་སྲིད་བློན་དེ་ཚོ་ཕེབས་གནང་འདུག་བ། དེ་ནང་བཞིན་ཁེ་ན་ཌ་གི་ཨ་ནི་སྲིད་བློན་ཡིན་པའི་ནས་ལས་ཕེབས་ཤག་ཟེར་བ། ད་ཁོ་རང་ཚོ་ཡིན་པ་ཡིན་ན་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོང་མཇལ་འཕྲད་གནང་པ་དང་དེ་ནང་བཞིན་གྱི་ཕྱག་བཏང་གནང་པ། དེ་ནང་བཞིན་གྱི་ཨ་ནི་ཁོང་ལ་འཚམས་འདྲི་ཞུས་གནང་མ་ཟད་ཁོང་དང་ཡུ་རོབ་ཀྱི་རྒྱལ་ཁབ་18་དེ་ནང་བཞིན་ཁེ་ན་ཌ་གི་སྲིད་བློན་ཁོང་ཚོ་ཚང་མ་ལོ་ཡུ་ཀེ་རེན་མཉམ་དུ་ཡོད་གསུངས་བྱས་ཡིན་པ་ཡིན་ན་ཁོང་ལ་སེམས་གསོ་དང་རྒྱབ་སྐྱོར་ཡོད་དེའི་སྐབས་སུ་གསུངས་གནང་ཤག་ནས་ཛེ་ལན་སི་ཀི་ཁོང་ཡིན་པ་ཡིན་ན་ག་འདྲ་ཞིག་ཏུ་རྒྱབ་ལྗོངས་ལོ་རྒྱུས་མདོར་བསྡུས་ཅིག་ཞུས་གནང་བ་ཡིན་ན་ཁོང་ཡིན་པ་ན་སྤྱི་ལོ་1978་ལོའི་སྤྱི་ཟླ་དང་པོ་ཚེས་25་ལོ་འཁྲུངས་གནང་ཤག་རེད་བ། ཁོ་རང་ཡུ་ཀེ་རེན་ལ་ཡིན་པ་ཡིན་ན་ད་ཁོ་རང་གི་མི་རྒྱུད་རེད་དེ་ག་འདྲ་ཞིག་ཏུ་ལབ་ཡིན་ན་ཇིའུ་རེད་བ། ཇིའུ་མི་རིགས་རེད་ཤག་ཁོང་གིས་ག་རེ་གསུངས་སོང་ལབ་ཡིན་ན་ཉི་མ་དམག་ཆེན་གཉིས་པའི་སྐབས་སུ་ཡིན་པ་ཡིན་ན་ཁོ་རང་གི་སྤོ་ལགས་དེ་ད་འཇར་མ་ནི་གི་ད་ཧིޓ་ལར་རེད་བ། འོ་དེ་ཁང་པ་ཁོ་རང་མེ་སྲེག་བཏང་བྱས་བསད་པ་རེད། ཨ་ནི་སྟབས་ཡག་པོ་ཅིག་རྨོ་ལགས་ཀྱིས་ཁོ་རང་གི་པཱ་ལགས་ཨ་མ་ལགས་ཁྲིད་བྱས་ཡིན་པ་ཡིན་ན་ཡུ་ཀེ་རེན་ལ་བྲོས་ཐུབ་འདུག་ག་བྲོས་ཐུབ་དུས་ཙམ་པ་ཡིན་པ་ཡིན་ན་ད་པཱ་ལགས་དེ་ལ་སློབ་སྦྱོང་སྤྲད་བྱས་རྨོ་ལགས་དཀའ་ལས་ཞེ་པོ་ཅིག་བརྒྱབ་བྱས་སློབ་སྦྱོང་སྤྲད་བྱས་ཡིན་པ་ཡིན་ན་པཱ་ལགས་དེ་ཀམ་པུ་ཊར་སའེན་ཊིསི་ལབ་འདུག་ག་ཨ་ནི་གློག་ཀླད་ཀྱི་ཚན་རིག་པ་ཅིག་རེད་ཤག་དེ་ནས་ཁོ་རང་གི་ཨ་མ་ལགས་དེ་ཡིན་པ་ཡིན་ན་འདིར་ཤག་ཨིན་ཇི་ནི་ཡར་ལབ་རེད་བ། འོ་འདུག་བྱས་ཁོ་རང་ཆུང་དུས་ནས་སློབ་གྲྭ་ཆེན་མོ་དེ་ག་རེ་འགྲིམས་གནང་འདུག་ལབ་ཡིན་ན་ཆབ་སྲིད་སྒང་ལོ་ལབ་རེད་བ། ཁྲིམས་སྒང་ལ་འདུག་བྱས་སློབ་སྦྱོང་གནང་ཤག་ད་དེ་ནས་ཁོ་རང་ད་དགའ་ཕྱོགས་ར་བྱས་ནས་ཆུང་ཆུང་ནས་གཞས་བཏང་ཡ་དང་གཞས་འཁྲབ་ཡ་དང་ལྟད་མོ་འཁྲབ་ཡ་ལ་དགའ་པོ་ཞེ་པོ་ཅིག་ཡོད་གསུངས་འདུག་བ། བྱས་ཙང་ཁོ་རང་ཡིན་པ་ཡིན་ན་སློབ་གྲྭ་ཆེན་མོ་ཐོན་ཚར་བའི་རྗེས་སུ་ཁོ་རང་གི་བྱ་གཞག་དེ་ཡིན་པ་ཡིན་ན་གཞས་འཁྲབ་མཁན་དང་ལྟད་མོ་འཁྲབ་མཁན་ཅིག་རེད་ཤག་རེད་བ། ཨ་ནི་ནས་ད་ཁོ་རང་ཡུ་ཀེ་རེན་ལ་ཡིན་པ་ཡིན་ན་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་ཤག་ལྟད་མོ་འཁྲབ་མཁན་ཡོད་བ། ཨ་ནི་དེའི་རྗེས་ནས་ད་ཡིན་པ་ཡིན་ན་ཁོ་རང་སྲིད་འཛིན་དྲུག་པ་དེའི་རྐུབ་བཀྱག་སྒང་ལ་ཡར་བཞུགས་ཤག་ཟེར་བ། སྟབས་མ་ལེགས་པ་ཅིག་ལ་ཨ་ནི་ད་ཁོ་རང་2014་ནས་ཡུ་ཀེ་རེན་འདི་ཡིན་པ་ཡིན་ན་ཨུ་རུ་སུ་གིས་འདུག་བྱས་ནས་ཟ་ཡ་འགོ་བཙུགས་འདུག་ག་ད་འདི་ག་རེ་བཤད་འདུག་ལབ་ཡིན་ན་ཅིག་འདིར་ཡུ་ཀེ་རེན་འདི་ཡིན་པ་ཡིན་ན་ས་དེ་དཔེ་ཡག་པོ་རེད་ཟེར་བ། གཏེར་རྫས་དང་ཨ་འདྲ་ས་ཧ་ཅང་ཡག་པོ་ཡོད་མཁན་གྱི་རྒྱལ་ཁབ་ཅིག་རེད་ཤག་རེད་བ། གཉིས་པ་དེ་ཡིན་ན་ད་ལྟ་ཨུ་རུ་སུ་དང་ཐག་ཉེ་ཤོས་དེ་རེད་ཤག་ས་མཚམས་ནས་བལྟས་པ་ཡིན་ན་ད་ར་ཤི་ཡ་དེ་ཡིན་པ་ཡིན་ན་ཨ་ནི་ད་ལྟ་ཨུ་རུ་སུ་དེ་ཡིན་པ་ཡིན་ན་ཡུ་ཀེ་རེན་དེ་ཡོད་སྐྱོར་ཞིག་འདུག་ག་ཁྱིམ་མཚེས་རྒྱལ་ཁབ་རེད་འདུག་ག་བྱས་ཙང་ཨ་ནི་ལུང་པ་དེ་ཡིན་པ་ཡིན་ན་ས་དང་གཏེར་རྫས་དང་ད་རང་བྱུང་ཁམས་ཀྱི་གཏེར་རྫས་དེ་ཚོ་ཡིན་པ་ཡིན་ན་ཧ་ཅང་ཡག་པོ་ཡོད་སྐྱོར་ལུང་པ་ཅིག་ཡིན་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ཨུ་རུ་སུ་གིས་ཟ་ཡ་འགོ་བཙུགས་འདུག་ག་ཟ་ཡ་འགོ་བཙུགས་དུས་ཙམ་པ་ཡིན་ད་ལོ་10་ཙམ་ནང་ཡིན་པ་ཡིན་ན་ཁོ་རང་སོ་སོ་རང་གིས་དཀའ་ལས་བརྒྱབ་བྱས་ཨ་ནི་ཨུ་རུ་སུ་དང་འཛིང་བསྡད་པ་རེད་བ། བྱས་ཙང་ཨ་ནི་ད་ད་ལྟ་ཡོ་རོབ་ཀྱི་དཔོན་རིགས་ལུང་པ་18་ཞིག་གིས་ཁོ་ཚོ་ལ་ཡུ་ཀེ་རེན་ལ་རྒྱབ་སྐྱོར་བྱས་ཏེ་རྒྱུ་མཚན་ག་རེ་བཤད་འདུག་ལབ་ཡིན་ན། དབྱིན་ཇིའི་ལུང་པའི་སྲིད་བློན་ཁེར་སི་ཊར་མར་གྱིས་ག་རེ་གསུངས་སོང་ལབ་ཡིན་ན། We have to learn from the mistake of the past གསུངས། ཨ་ནི་འདི་ག་རེ་གསུངས་འདུག་ལབ་ཡིན་ན་སྔོན་མ་གི་ནོར་འཁྲུལ་ཤོར་སྐྱོར་ཤོར་བ་ད་ལོ་འདས་པའི་ལོ་10་ནང་ལ་ཡུ་ཀེ་རེན་གཅིག་པུ་ཅིག་སྙིང་རྗེ་དམག་རེ་ཞིག་བརྒྱབ་བྱས་བསྡད་དུས་ཡིན་པ་ཡིན་ན་ཡོ་རོབ་ཀྱི་རྒྱལ་ཁབ་མང་པོ་ཡོད་རེད། ཡིན་ནའི་ལས་རོགས་པ་བྱས་ཡོད་མ་རེད་བ། བྱས་མེད་སྐྱོར་སོང་ཙང་ཨ་ནི་ང་ཚོས་རོགས་པ་བྱེད་ཡིན། ད་རོགས་པ་བྱེད་ཡིན་གསུང་ཡ་འདི་ག་རེ་འདུག་ལབ་ཡིན་ན། གལ་སྲིད་ཡོ་རོབ་ཀྱིས་ཨ་ནི་ཡ་མ་བྱས་བྱས་ཡུ་ཀེ་རེན་དུ་བཞག་པ་ཡིན་ན་ཨ་ནི་ར་ཤི་ཡ་གིས་ཨུ་རུ་སུས་ཡུ་ཀེ་རེན་འདི་ཟས་བྱས་ཡིན་པ་ཡིན་ན་ག་ལེ་ག་ལེ་པོ་ལན་ཟས་ག་ལེ་ག་ལེ་ཨ་ནི་ཡོ་རོབ་ཕྱིར་ཕྱིར་ཕྱིར་ཨ་ནི་ཚང་མ་ལ་དབང་བསྡུ་ཡས་ཀྱི་ཉེན་ཁ་ཅིག་ཡོད་རེད་བ། བྱས་ཙང་ཨ་ནི་ཡོ་རོབ་ཀྱི་ཡོ་རོབ་ཡུ་ནི་ཡན་ལབ་རེད་བ། ཡོ་རོ་པི་ཡན་ཡུ་ནི་ཡན་གྱིས་ཨ་ནི་མཉམ་དུ་ཟུང་འབྲེལ་བྱས་བྱས་རྒྱབ་སྐྱོར་བྱས་ཡུ་ཀེ་རེན་ལ་རྒྱབ་སྐྱོར་བྱས་ཡིན་གསུངས་སོང་། རྒྱབ་སྐྱོར་བྱས་པ་ཡིན་ན་ཨ་ནི་ཨུ་རུ་སུ་དེ་ཡིན་པ་ཡིན་ནའི་ལས་ད་འཕག་འཚག་ཞེ་དྲག་རྒྱབ་མ་ཐུབ་ཅིག་ཆགས་རེད་བ། འོ་འདི་མི་རིང་ནས་བཟུང་བྱས་ཡིན་པ་ཡིན་ན་དབྱིན་ཇིའི་ལུང་པས་ཨ་ནི་ཡུ་ཀེ་རེན་ལ་རོགས་རམ་བྱས་ཡིན་གསུངས་སོང་བ། རོགས་རམ་ག་རེ་གནང་ཡོད་འདུག་ཞུས་པ་ཡིན་ན་དུང་ཕྱུར་2.6་པའུན་ཁོ་ཚོའི་དབྱིན་ཇིའི་ལུང་པའི་དངུལ་ཡོད་རེད་བ། 2.6 དུང་ཕྱུར་2.6 བུ་ལོན་སྤྲད་བུ་ལོན་གཡར་ཡས་ཡིན་ཟེར་བ། ཡུ་ཀེ་རེན་ལ་དམག་ཐོག་ནས་ཡིན་པ་ཡིན་ནའི་ལས་རོགས་རམ་བྱས་ཡིན། ད་གོ་མཚོན་འདྲ་མ་འདྲ་ཡོད་རེད་བ། འོ་འདི་ག་རོགས་རམ་བྱས་ཡིན་ཡུ་ཀེ་རེན་ལ། དེ་ནས་ཡིན་པ་ཡིན་ན་གསར་ཤོས་དེ་ག་རེ་འདུག་ལབ་ཡིན་ན། དངུལ་གྱི་རོགས་སྐྱོར་གནང་ཡིན་ཟེར་བ། དངུལ་རོགས་སྐྱོར་དེ་ཡིན་པ་ཡིན་ན་པའུན་1.6 དབྱིན་ཇིའི་པའུན་1.6་ཟེར་བ། ཁོ་རང་ཚོ་དུང་ཕྱུར་1.6་རོགས་པ་བྱས་ཡིན། བྱས་ཙང་ཨ་ནི་ག་རེ་ཆོག་མཆན་སྤྲད་ཡིན་ལབ་ཡིན་ན་ཡུ་ཀེ་རེན་གྱིས་དབྱིན་ཇིའི་རྩ་ནས་ཡིན་པ་ཡིན་ན་གནམ་གྲུ་དམག་གི་གནམ་གྲུ་5000་ཉོ་ཆོག་ཡ་གི་ཨ་ནི་ཆོག་མཆན་སྤྲད་ཡིན། དེ་ནང་བཞིན་གྱི་ཡིན་པ་ཡིན་ན་ད་ལྟ་ཁོང་ཚོའི་དམག་གི་གོ་མཚོན་འདྲ་ཡོད་རེད་པ། ད་མེ་མདའ་དང་མདེའུ་དང་གནམ་གྲུ་དང་འདྲ་མ་འདྲ་བཟོ་ས་ཅིག་ཡོད་རེད་པ། བཟོ་ས་དེ་ཡིན་པ་ཡིན་ན་ད་ལྟ་ལུང་པ་ཞིག་འདུག་རེད་པ། ཁོང་ཚོའི་བེལ་ཕཱསི་ཊི་ལབ་ཞིག་འདུག་ཁོ་རང་ཚོ་འོ་འདི་ལ་བཟོ་གི་ཡིན་ས། དེ་ནང་བཞིན་གྱི་སྲིད་བློན་གྱིས་ག་རེ་གསུངས་སོང་ལབ་པ་ཡིན་ན་བེལ་ཕཱསི་ཊི་ཞེས་པ་དེ་ས་ཆ་དེ་ལ་ཡིན་པ་ཡིན་ན་ད་ཡུ་ཀེ་རེན་ལ་དགོས་ཡས་ཀྱི་གོ་མཚོན་ མཚོན་ཆ་དེ་ཚོ་ཚང་མ་བཟོ་གི་རེད་ཟེར་བ། བཟོ་དུས་ཙམ་པ་ཡིན་པ་ཡིན་ན་ད་ལྟ་བེལ་ཧྥ་སི་ཞེས་པའི་ས་ཆ་འདི་ལ་ཡིན་པ་ཡིན་ན་ད་ཡུ་ཀེ་ཁོ་རང་ལ་ཡིན་པ་ཡིན་ན་གོ་སྐབས་མང་པོ་ཞེ་པོ་ཅིག་བསྐྲུན་ཐུབ་རེད། ལས་ཀའི་གོ་སྐབས་མང་པོ་ཞེ་པོ་ཅིག་བསྐྲུན་ཐུབ་བྱེད་ཀྱི་ཡིན་གསུངས་སོང་བ། དམག་འདི་ལ་རྒྱབ་སྐྱོར་བྱས་མ་ཟད་ནི་ཡུ་ཀེ་གི་ཞི་བདེ་འདི་གཏན་དུ་གནས་ཐུབ་པ་ད་རང་དབང་རག་ཐུབ་པ་ཅིག་གི་འབད་བརྩོན་བྱས་ཡིན་གསུངས་སོང་བ། ཡུ་ཀེ་རེན་ལ་རྒྱབ་སྐྱོར་བྱས་ཡིན་གསུངས་སོང་། རྒྱབ་སྐྱོར་བྱས་པ་ཡིན་ན་ནི་ཨུ་རུ་སུ་འདི་ཡིན་པ་ཡིན་ནའི་ལས་ད་འཕག་འཚག་ཞེ་དྲག་རྒྱབ་མ་ཐུབ་ཅིག་ཆགས་རེད་པ། འོ་འདི་དམིགས་ཡུལ་འདི་རེད་ཤག་དབྱིན་ཇིའི་སྲིད་བློན་ཁེར་སི་ཊར་མར་གྱིས་ག་རེ་གསུངས་སོང་ལབ་ཡིན་ན། དང་པོ་དེ་ག་རེ་གསུངས་སོང་ལབ་ཡིན་ན། ཁོ་རང་གིས་ད་ཡུ་ཀེ་རེན་ལ་དམག་གི་ཐོག་ནས་གོ་མཚོན་དང་དམག་མི་དང་དེ་འདྲའི་རོགས་སྐྱོར་བྱས་མུ་མཐུད་ནས་བྱས་ཡིན་གསུངས་སོང་བ། གཉིས་པ་དེ་ཡིན་པ་ཡིན་ན། Lasting peace། ཞི་བདེ་འདི་རྟག་ཏུ་བརྟན་པ་བརྟན་པོ་ཅིག་ཡོད་པ་འདི་བྱེད་ཐུབ་བྱས་ཡིན་གསུངས་སོང་བ། ཨ་ནི་དེ་ནང་བཞིན་གྱི་ད་ཚོགས་འདུ་དང་ཡུ་རོབ་ནང་ལ་ག་དུས་ཚོགས་ནས་ཡུ་ཀེ་རེན་འདི་ཡིན་གཅིག་མིན་གཅིག་རྐུབ་བཀྱག་སྒང་ལ་ཊེ་བལ་སྒང་ལ་སྒྲོག་ཙེ་སྒང་ལ་ཡོད་པ་ཅིག་བྱས་ཡིན་གསུངས་སོང་བ། གཉིས་པ་དེ། གསུམ་པ་དེ་ག་རེ་འདུག་ལབ་ཡིན་ན། ཨ་ནི་ཡུ་ཀེ་རེན་དེ་ཡིན་པ་ཡིན་ན་ཨ་ནི་བདེ་འཇགས་དང་དེ་ནང་བཞིན་གྱི་ད་ད་ལྟ་ཨུ་རུ་སུ་གི་བཙན་འཛུལ་བྱེད་རྒྱུ་དེ་ཡིན་པ་ཡིན་ན་ཕྱི་མ་ཆོད་ཡོད་པ་མུ་མཐུད་བྱས་རོགས་སྐྱོར་བྱས་ཡིན་ཟེར། དམག་དང་ག་འདྲ་ཡིན་པ་ཡིན་ནའི་ལས། བཞི་པ་དེ་ཡིན་པ་ཡིན་ན་ཡར་རྒྱས་བཏང་ཡ་དང་དེ་ནང་བཞིན་རོགས་རམ་བྱས། ད་འོན་ཀྱང་ཤ་རྡོག་རྡོག་དེ་ཡིན་པ་ཡིན་ན་དཔལ་འབྱོར་ཐོག་ནས་ཡིན་པ་ཡིན་ན་དམག་ཐོག་ནས་ཡིན་པ་ཡིན་ན་རོགས་སྐྱོར་བྱས་ཡིན་གསུང་གི་ག་རེ་གང་ཅིའི་ཐད་ནས་ཡིན་པ་ཡིན་ནའི། འོ་ཡ། འོན་ཀྱང་ཞེ་ཅིག་ཤར་བ། ཨ་ནི་དེ་ནང་བཞིན་གྱི་ད་ད་ལྟ་རྒྱལ་ཁབ་18་ཅིག་གི་དཔོན་རིགས་འདྲ་ཁ་སང་འཛོམས་སོང་ང་། འཛོམས་དུས་ཙམ་པ་ཨིང་ལན་ལ་འཛོམས་དུས་ཙམ་པ་ཡིན། ཁོ་རང་ཚོ་ཚང་མ་ལོ་ཨ་ནི་ང་ཚོ་ཡུ་ཀེ་རེན་མཉམ་དུ་ཡོད་ཟེར་བ། ང་ཚོ་མཉམ་དུ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར། ང་ཚོ་མཉམ་དུ་ད་ཡུ་ཀེ་རེན་གྱི་བདེན་མཐའ་གསལ་ཐུབ་བྱེད་ཀྱི་ཡིན་ཟེར། དཔོན་པོ་ཚང་མས་ཡུ་ཀེ་རེན་གྱི་དཔོན་པོ་སྲིད་བློན་སྲིད་འཛིན་ཛེ་ལན་སི་ཀི་ཁོང་ལ་ཕྱག་བཏང་ཡ་དང་ཨ་ནི་སེམས་གསོ་གནང་ཡ་དང་རོགས་སྐྱོར་གནང་ཡ་དང་རྒྱབ་སྐྱོར་གནང་ཡ་གི་ཨ་ནི་བཀའ་མོལ་མང་པོ་ཞེ་པོ་ཅིག་གནང་ཤག་རེད་པ། ཨ་ནི་དེ་ནང་བཞིན་གྱི་ད་དེ་རིང་གི་གསར་འགྱུར་འདིའི་ངོས་ནས་ང་ཚོའི་ཐོག་ལ་ད་སྦྱང་ཡ་ར་ཅིག་ག་རེ་འདུག་ལབ་ཡིན་ན། དང་པོ་དེ་ཡིན་ན་ཕན་ཚུན་རོགས་རམ་བྱས་ན་ཨ་ནི་ཕར་རོགས་ཚུར་རོགས་བྱས་ན་དོན་ཆེན་འགྲུབ་ཡ་ཡོད་པ། ད་ང་ཚོ་མི་སྒེར་གྱི་འཚོ་བ་ནང་ཡིན་པ་ཡིན་ནའི་རེད། རྒྱལ་ཁབ་ཅིག་ལ་ཆ་མཚོན་པ་ཡིན་ནའི་ལས་ཨ་ནི་ཕར་རོགས་ཚུར་རོགས་བྱས་པ་ཡིན་ན་དོན་ཆེན་ཅིག་འགྲུབ་ཐུབ་རེད་ལབ་ནས་ཨ་ནི་སོ་སོ་དབང་ཐང་ཆེན་པོ་ཅིག་ཆགས་རེད་པ། དེ་མེད་པ་བྱས་ཨ་ནི་ང་གཅིག་པུ་བྱས་ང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 ་ལབ་ཡིན་ན་གྲོགས་མེད་ཁེར་རྐྱང་ཆགས་ཡ་གི་ཉེན་ཁ་འདུག་ག་ད་ང་གཅིག་འཇོན་གྱི་ཡོད། ང་གཉིས་འཇོན་གྱི་ཡོད་ལབ་བྱས་ཨ་ནི་མི་གཞན་པར་མཐོང་ཆུང་བཏང་ཡ་འདི་བྱས་པ་ཡིན་ན་ཡག་པོ་མི་འདུག་ག་མི་སུ་མེད་ནའི་ལས་གཞི་མེད་ལོག་བྱས་ཁ་བཙང་ཅིག་བཞག་ཡ་འདི་དངོས་གནས་ཁོ་རང་དངོས་ཡོད་གནས་ཚུལ་རེད་འདུག་ག་ཛེ་ལན་སི་ཀི་ཁོང་ཡིན་པ་ཡིན་ན་དངོས་གནས་དཔོན་པོ་ཡག་པོ་ཞེ་པོ་ཅིག་རེད་ཤག་རེད་པ། ཁོ་རང་ཡིན་པ་ཡིན་ན་ད་སོ་སོ་རྒྱལ་ཁབ་འདི་ཤོར་དུས་ཙམ་པ་ཡིན་པ་ཡིན་ན་དཔོན་རིགས་གཞན་པ་ནང་བཞིན་འགོ་ཁྲིད་གཞན་པ་ནང་བཞིན་བྲོས་མ་ཕྱིན་བྱས་བྲོས་མ་ཕྱིན་བྱས་སོ་སོའི་རྒྱལ་ཁབ་འདི་ཆེད་དུ་ནི་རྒྱལ་ཁབ་གཞན་པ་གི་དཔོན་རིགས་མང་པོ་ཅིག་མཇལ་འཕྲད་གནང་ཡ་དང་རྒྱལ་ཁབ་གཞན་པ་གི་དཔོན་རིགས་མང་པོ་ལ་འབོད་སྐུལ་ཞུ་ཡ་དང་དེ་ནང་བཞིན་གྱི་གྲོས་མོལ་ཐོག་ནས་ད་ལྟ་ཨུ་རུ་སུ་གི་ཁོ་པུ་ཏིན་ལ་འདི་དག་ཐེངས་མ་20་གསུངས་གསུང་གི་འདུག་ག་ཡ་བཀའ་མོལ་གནང་། ཞི་བའི་ཐོག་ནས་བཀའ་མོལ་གནང་། ཨ་ནི་དམག་མཚམས་བཞག་ཡ་གི་ཨ་ནི་ས་ཡིག་བརྒྱབ་ཐེངས་མ་20་བྱས་ནས་ལ་ཁོས་རྦད་དེ་ཚང་མ་ལོ་ཁས་ལེན་གྱི་མི་འདུག་ཟེར་བ། དམག་གི་ཁྲིམས་འདི་རྦད་དེ་ལག་བསྟར་བྱེད་ཀྱི་མི་འདུག་གསུངས་སོང་ང་། འོང་འདུག་བྱས་ད་ཁོང་ཡིན་པ་ཡིན་ནའི་ལས་དངོས་གནས་དུས་རབས་21་གི་ཕོ་རྒོད་དུས་རབས་21་གི་དཔའ་བོ་རང་རེད་ཤག་རེད་པ། རྒྱལ་སྤྱིའི་གསར་འགྱུར་ཅིག་ལྟ་དུས་ཙམ་པ་ཡིན་པ་ཡིན་ན་དངོས་གནས་ཁོ་རང་ད་ཡག་ཤོས་བྱུང་བ་ཡིན་ན་དམག་འཁྲུག་ལས་དེ་མེད་ན་ཡག་ཤོས་རེད་པ། ཡིན་ནའི་ད་བསམ་བློ་ཅིག་བཏང་བ་ཡིན་ན་ད་ལྟ་དཔོན་རིགས་དེ་ཚོས་གང་དེ་ངས་དཔོན་རིགས་དེ་ཚོའི་ཚོང་བཟོ་ཞིག་མཐོང་གི་འདུག་རེད་པ། ག་ཅི་ལབ་ཡིན་ན་ད་ལྟ་ཡུ་ཀེ་གི་སྲིད་བློན་གྱིས་གསུངས་སོང་ང་། ཡང་དུང་ཕྱུར་1.6་གི་ཨ་ནི་གོ་མཚོན་འདུག་བྱས་ནས་བཟོས་བྱས་ཞེ་པོ་ཅིག་རེད་པ། ཡང་པའུན་ཌི་1.6་ལབ་ཡིན་ན་ང་ཚོ་ད་བར་དེ་ངན་ཚོ་ཧ་གོ་མ་རེད་པ། ཁོ་རང་ཚོ་གང་ལ་ག་རེ་བྱུང་ན་ག་ན་མ་ད་ཚོང་གི་གོ་སྐབས་བཟོ་ཞིག་མཐོང་གི་འདུག་རེད་པ། ལས་ཀའི་གོ་སྐབས་སྤྲད་སོ་ཚོང་བཟོས་བྱས་མི་བསད་སོ། ཁ་སང་ཁྲོམ་གྱི་ལས་དེ་བདེན་པོ་རེད་ཤག་ཁ་སང་བདུན་ཕྲག་གཅིག་ནང་རང་ལ་ནི་ཡུ་ཀེ་རེན་གྱི་དམག་མི་2000་ཤི་བ་ཟེར་དང་། ཨ་ནི་དེ་ནང་བཞིན་ར་ཤི་ཡ་ཨུ་རུ་སུ་གི་དམག་མི་2000་ཤི་བ་རེད་ལབ་སོང་ང་། ད་ཉི་མ་ཉི་མ་ཁོ་རང་སྟོང་ཕྲག་མང་པོ་ཤི་བསྡད་དུས་ཙམ་པ་ཡིན་པ་ཡིན་ན་དངོས་གནས་ཁྲོམ་གྱི་ལས་ད་ལྟ་རང་མཚམས་བཞག་ཡ་ཅིག་ལས་ལབ་འདུག་ག་ཡ་སྐད་ཆ་དེ་བདེན་པོ་རེད་ཤག་ཡིན་ནའི་ལས་ད་ཁོ་རང་གི་རྒྱབ་ལྗོངས་འདི་ག་འདྲ་ཡིན་ན་ཧ་གོ་མ་རེད་པ། ད་མི་མང་པོ་ཞིག་གིས་དྲ་ཐོག་ན་ག་ལབ་འདུག་ལབ་ཡིན་ན་ཉི་མ་ཉི་མ་ཁྲོམ་རྐུབ་རྡིབ་བྱས་རེད་པ། རྐུབ་རྡིབ་དུས་ཙམ་པ་ཡིན་བོང་གུ་ཐོན་དུས་ཙམ་པ་ཡིན་པ་ཡིན་ན་ད་ལྟ་དུས་རབས་90འི་རྐུབ་དེ་བ་2000་ལོའི་མདུན་དེ་བ་འགོ་བཙུགས་བཟོ་དུས་ཙམ་པ་ཡིན་པ་ཡིན་ན་ད་ལྟ་ནིའུ་ཡོག་གི་ཨི་ཀོ་ནོ་མིག་ཁ་རའི་སིས་ལབ་དང་དཔལ་འབྱོར་ཉམས་རྒུད་ཤུགས་ཆེན་པོ་ཞུ་དུས་ཙམ་པ་ད་ལྟ་ཁྲོམ་གྱི་ཁྲོམ་ཊ་ཝར་ལབ་ཅིག་བརྒྱབ་སོང་ང་། རྒྱབ་སྐྱོར་དེ་ཡིན་པ་ཡིན་ན་པེ་ཤག་དེ་ཡིན་པ་ཡིན་ན་ར་ཤི་ཡ་ནས་ད་པེ་ཤག་ནག་པོ་བྱས་ནས་སླེབས་ཀྱི་རེད་ཟེར་གྱི་འདུག་ར། ད་ག་འདྲ་ཡིན་ན་དངོས་ཡོད་གནས་ཚུལ་ངས་ཧ་གོ་མ་རེད། ཡིན་ནའི་ལས་ད་གསར་ཁང་ཁག་ནང་ད་འདྲ་མ་འདྲ་བཤད་བསྡད་འདུག་ག་ད་ག་ན་མ་ན་འོང་རྒྱུ་རེད་ཤག་རྒྱལ་སྤྱིའི་གསར་འགྱུར་ལབ་ཡིན་ན་ད་མང་པོ་ཞེ་པོ་ཅིག་འདུག་ར། ཨ་ནི་དེ་རིང་ལེ་ཚན་འདི་དེ་མཇུག་བསྡུ་ཡ་ཡིན། ཨ་ནི་མཐའ་མའི་ཐག་གཅོད་དེ་ཨ་ནི་ འཛམ་བུ་གླིང་འདི་ག་ལ་མུ་གེ་དང་དམག་འཁྲུག་དང་ནད་ཡམས་བཅས་མ་ཡོང་ཤོག་སྨོན་ལམ་བརྒྱབ་ནས་གཟིམ་འཇག་སྤྲོ་པོ་གནང་གོ། རྗེས་མའི་ལེ་ཚན་ནང་ཡང་ང་རང་ཚོ་དགའ་དགའ་སྤྲོ་སྤྲོ་ངང་མཇལ་ཡོང་། ག་ལེ་བཞུགས་གོ།